ཨེག་ཊིང་ནིའུ་ཡོར་གི་བ་བ་རེད། རྒྱལ་པ་ལ་རྒྱ་ཡིག་ཡིན་བི་ཌིའོ་དེ་རྒྱག་ཐུབ་ས་རེད་ཡ། इसी तरीके से हम लोग को जाना है। ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་རེས་རྒྱུན་རིང་པོ་ཅིག་ལ་ད་ང་ཝི་ལོག་བཟོ་གི་ཡོད་ར། ཕལ་ཆེར་ཞག་མ་16་17་སུ་འགྲོ་འདུག་ར། ང་ར་རྣམ་པ་ཚོ་ཁ་ལག་དེ་ངས་ག་ཅིག་བརྙན་ཐུང་བཟོས་ཡོད་ན་ཧ་གོ་ཡོད་རེད། ང་སྦག་སྦག་བརྡབ་བྱས་ཨ་ནི་འདུག་བྱས་ལག་པ་ནད་པ་ཆགས་སུ་འདྲ་བོ་དེ་གས་ནི་སྨན་ཁང་ཌོག་ཊར་གྱིས་འདུག་བྱས་ནས་ལག་པ་ལ་ལོཌ་མ་རྒྱག་ལབ་ནི་པ་ལ་སི་ཊར། ཨ་ནི་འོན་དེ་གས་ད་བརྙན་ཐུང་བཟོ་ཡ་བྱུང་མ་སོང་། ཚང་མ་ལོ་ལ་དགོངས་དག་ལབ་ཡ་ཡིན། ཨ་ནི་ད་ད་རེས་ལག་པ་ད་ཨོ་ཡག་པོ་ཆགས་སུ་ར། ད་འོན་དེ་ད་ད་རེས་ང་ཚོ་ཨ་མ་དང་ཨ་ནི་ངའི་སྤུན་ཀྱག་བུ་མོ་དང་འོན་ཚང་མ་ལོ་འདུག་བྱས་ནས་ཁ་ལག་ར་ང་ཚོ་ཨོ་བའི་གི་ཞིང་ཁ་ལ་འདུག་བྱས་ནས་ཤིང་དབོར་ག་འགྲོ་ཡ་ཡིན། ཨ་ནི་ང་ཚོ་ང་རང་ཚོ་ཞུ་རོགས་མ་ཁྱི་ཁ་ལག་སྤྲད་དགོས་ར་འདུག་ཨ་ནི་ཁྱི་ཁ་ལག་བཟོ་ཡ་ཤིང་དང་ཨ་ནི་ང་རང་ཚོ་གི་འོན་འདི་ད་འོན་འདི་ཆ་ཚང་ཞིག་འདུག་བྱས་ནས་ད་བརྙན་ཐུང་ནང་མཐོང་གི་འདུག་ཅིག་རེད། རྣམ་པ་ཚོ་ཨ་ནི་བརྙན་ཐུང་ཐུགས་རེ་རེ་བྱས་ནས་གཟིགས་རོགས་གནང་། Let's go. ཨ་མ་དེ་ཨ་མ་དེ་དེ་རེད། ད་དེ་ཐག་པ་འཁྱེར་འགྲོ་འདོད་ད། ད་ལྟ་གནམ་གཤིས་ཐག་ལ་ཉི་མ་ཚ་བོ་དེ་འདྲ་ཞེ་ན་ཚ་བོ་མི་འདུག་ར། ཉི་མ་ཚ་བོ་སྟོན། ཉི་མ་ཚ་བོ་སྟོན་གི་རེད་ད། ཁོ་ལ་ཨེག་སར་སའིཛ་ཞུ་ཡག་པོ། དེང་སང་ཡོད་པ་ཁོ་ལ། དེང་སང་ཨེག་སར་སའིཛ་པུ་ར་ཁོ་ལ་ད་རུ་གི་དེ་ངས། དེ་ཤིང་འབྲུ་ག་བཏང་གི་ཡོད་ད། དེ་འདྲ་སྒོར་ད་བཟོ་ཁུ་ཁུ་ཆུ་རྒྱ་ཐུ་བ་དེ་གམ་སི་ཀི་ཡག་ག་རེད། དེ་མཐོང་ད། ཡིན་ནས་ཀྱི་ཕིཊ་བྱེད་ར། ཕིཊ་ནེ་སི། ཊིག་ཊག་ཡག་པོ་དེ་གི་རེད། འདི་ར་ཡ། ངས་སྤུ་གུ་དེ་ཚོ་ལ་ལབ་གི་ཡོད། ཨ་མ་ལོ་ག་ཚོད་རེད་ད་ལྟ། ང་62་རེད། ཨ་མ་ལོ་62། 62 years old है मम्मा। ལོབ་ཏ་འབྲུག་རེད། ལོབ་ཏ་འབྲུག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 ་བརྗོད་ད་འདྲ་འདྲ་ར། མེན་ཇ་དེ་ད། ཨོ་ད་དེ་མེན་ཇ་ལ་མེན་ཇ་ལེས་ཏེ། ད་ཀྱེ་ངས་འཇོག་མ་ལ་ལོ་མི་ཞིང་ཁ་ནང་ལ་མ་འཛུལ་མ་ཤི་བས། ཨ་ཡ་ཀོན་ཕིའུ་སི་བྱེད་ཨ་མོ་ཁོ་ར། ཞིང་ཁ་ནོར་པ་ནང་ལ་ཁོང་འགྲོ་ཡ་བྱོས། ཨ་ཁུ་བའི། ཨ་ཁུ་བའི། ཨ་འདི་ཞིང་ཁ་ད་འདི་ཨ་ཁུ་བའི་ལ་ཡོད། ཨ་མའི་ཁོ་ཨ་ཁུ་བའི་ལ་ཡ་ཨ་མ། ཨ་ཁུ་བའི་ཞིང་ཁ་ག་འདི་རེད། ཨ་ཁུ་བའི་ཞིང་ཁ་ནོར་ས་ག་ཡིན། ད་ཨ་ཁུ་བའི་ག་ནས་ལུས་ད་འདི་མ་ཤ་ཀྱ་འདི་ན་མ་ལ་ཡིན། ཨ་ཁུ་བའི་ཁོ། ཤར་ཀྱ། ཨ་ཁུ་བའི་ཕ་ནི་དགོངས་པ་ཅན་ལིག་འདུག་ད་ས་ཨ་མ་གི་ཕ་ནི་མཐོང་གི་ཡོད་ས་ར། ཨ་མ་གི་ཕ་ནི་ལིག་ཡོད། ཨ་དེ་ནི་མ་ག་ཅི་ས་མ། ད་དེ་ནི་མ་དེ་རེད། རེད། ཨོ་རེད། ད་དེ་ནི་མ་རེད། རེད། ཨོ་ཁེ། འདི། ད་རྒྱ་གར་ཞིང་ཁ་ནང་འཛུལ་མ་ར་ཨ་མ་འོ་འདི་ལ་ཡིན། ད་གཞན་པ་ད་ག་མི་འདུག་ཡ། རྒྱ་གར་ཞིང་ཁ་ནང་མ་འཛུལ་འདུག་ཞིང་ཁ་ད་ཡོད་མ་རེད། བོད་པའི་ཞིང་ཁ་རེད་པུ་ར། ཨོ་ཁེ། མར་ད་གང་གང་ལ་ཡོད། ཕ་གི་སོ་པ་རི་རོ་སྟབས་ད་ཞུ། ཞིང་ཁ་བདག་པོ་འདི་སྒོར་མོ་ར་ཤོར་རེད་ཇོ། ད་ང་ཚོ་ཞིང་ཁ་མ་ར་ནི་ལྷག་སི་ལ། ད་དེ་ད་ལ་དེ་ལས་དེ། ག་འདི། གོ། དེ་རེད། དེ་ཨ་མ་མ་རེད། ཨ་མ་གི་དེ་ངེད་ལ་ཨའུ་བའི་ལ་སྐད་བཤད་དུས་ལ་གེ་ཊི་རྒྱབ་མེད་ས། ད་གེ་ཊི་ད་རྒྱབ་མི་འདུག་ར། འདུག་སེ་ནས་གེ་ཊི་འགྲོ་ཤི་ལས་ད་དེ་རེད། མི་ཞིང་ཁ་མི་ཨའུ་བའི་ཞིང་ཁ་ལ་ར་མི་གཞན་པ་ཞིང་ཁ་ནང་འཛུལ་ར་སྐད་རྒྱག་ཇོ། ར་ཨ་མ་ཀོན་ཕོམ་ར། ཨོ་ཁེ། རང་གོམ་པ་རྒྱག་ཡ་ད་ཡ་ནང་ལོགས་ལ། ཤོ་བའི་ཚེ་རིང་བ། སྒོ་རྒྱག་ཤག་ཡིན་ད་ང་ཧ་མི་ད། ཨོ་ཡ་དེ་སྒོ་རྒྱག་ཤག་ཡིན་ད་ས་མ། འདི་འདི་འདི་འདྲ་ལ་དེ་ལ་ཀུན་ཤག་འདི་དེ་ཤག་སྒོ་རྒྱག་ན་ཁ་ཅིག་དེ་མ་ཐོན་འགྲོ་ར། ང་དེ་ས་དེ་ཤིང་ག་བ་ད་ད་ཤིང་ཤིང་ཡོད་ས་ད། ཤིང་ད་ཤིང་འདི་ལ་ཡོད་ས་ཤིང་ཁ་ཡོད་འདི། ཅང་མ་ཕ་ཡོད་པས། འདི་ཤིང་འདི་ཤིང་བ་ལ་མ་ལས་ཡོད་ལ་བ་ལ་མ་ལས་ཡོད་ལ། སོ་པ་རི་སྡོང་པོ་ལས་ཏེ། ཀིམ་ཏོག་ག་ཀླད་པ་སྡོང་པོ། ཀླད་པ་སྡོང་པོ་འདུག་གས། དེ་ཀླད་པ་སྡོང་པོ་འདུག་མ་རེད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 ། ཀླད་པ་སྡོང་པོ་འདུག་ཀླད་པ་སྡོང་པོ། ཀིམ་ཏོག་འདུག་གས། ཧུ་ནོ་ར་དེ་ང་སོ་པ་རི་སྡོང་པོ་ནང་ལེན་ཡིན་ཚེ། ཝ་པ་པི་ཡ། ཧོ། མ་ལ་དེ། དེ་འདྲ་ཧོ་པ་པི་ཡ། ཝའོ། པ་པི་ཡ་སྡོང་པོ་དེ། ཤིང་ཁུ་ཡ་རེད་མ་ཤི། རེད། ད་མ་ཁ་ཚེ། ཞིང་ཁ་འདི་ར་དང་པོ། ཞིང་ཁ་རེད་ལ། ཨ་མ་ཨ་མ་ཌའུ་ཊི་འགྲོ་བྱེད་ཟླ་བ་འདི་ལས། རྒྱ་གར་གྱི་དེ་ནས་དེ། རྒྱ་གར་དེ་ནས་དེ་ལ། དེ་ཀ་ཏུ་ཀ་ར། ན་ལ་ར་ཀུ་ཏ་ཁ་ན་པ་ན་ནས་ཀ་ཐོ་ར། ལག་རི་དེའུ་ལ་ཡ་རེད། ཨ་ཆ། हम सोचा ये अबू भाई का जमीन है सोचो, अब्बा है, sorry, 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 I'm sorry ལ་ཞིག་ཨ་ཚོགས་རུ་ཨ་མ་འདི། ད་དྲན་པ་ཡོད་མ་ད་ཞེ་དྲག་སྙིང་རྗེ། ད་དེ་མ་སླེབས་ཡོད་མ་རེད་བ་ཞེ་དྲག་རེད། མིག་ལ་ཐོར་གུར་ད། ཡ་ཅ་ན་སྙིང་རྗེ་ཡ། རེད་འོང་ཅ་ན། ཏུ་པེ། དེ་རེད་ཆུ་དུས། འོང་དེ་ད་དེ། ཚེ་རིང་རོགས་པ་བྱེད་ད་ཨ་མ་ལ་ད་དེ་ཐག་པ་དེ་མ་བཞག་ལྷོད་ལྷོད་བྱེད་འདེད་ད། དེ་ཤིང་དེ་ད་ཨ་མ་དེ། ཕ་གི་ཆུན་པོ་དེ་འདྲ། འབུ་ཟ་རྒྱུ་ཞིག་ཐེབས་འགྲོ་ཐེབས་འགྲོ་འདུག་ཡོད། ཨ་ལ་ནི། ད་ལྟ་ད་ལྟ་ག་ཡིན་ནི་ད། ཤིང་སྐམ་པོ་རེད་དོ། शक्तिमान རེད་དོ་ད། ངས་བཅག་ག་མ། ཨ་མ་ངས་བཅག་ག་ཨ་མ་शक्तिमान རེད་དོ་ད། ངས་ཆུ་ད་ཤིང་། དེ་ཚོ་ལས་ཀ་དེ་ཚོ་ང་རང་རང་ཡག་གི་རེད། མིག་བཙུམ་མ། མིག་བཙུམ་མ་དེ་ལ་འདི་བྱེད་དང་ད། ཞུ་དེ་ཨ་ད་དེ་ལ་མི་གཅིག་ཁ་ཅིག་བྱུང་ན་འགྲིག་གོ་ར་ཨ་ལ། མི་རེ་རེ་ཕྱིན་ར། ཐག་པ་མ་སྟོན་ཨ་ད་དང་པོ་ངས་ཤིང་ད་རེ་ཏིས་ཅིག་དེ་བྱུང་། ས་བཞག་དེ་དང་པོ། ངས་ཕ་གི་ས་བཞག་དེ་དེ་བྱུ་ཨ། མ་རེད་ཕ་གི་ཙམ་དུ་བཞག་ཚང་མ་ཁྱེད་ཚོ་མ་བྱུ། ག་ཡེ་མ་རེད་ག་ཡེ་མ་རེད། ཨ་ཙི་དེ་འདྲའི་ཡང་པོ་བྱེད་ད། དེ་འདྲའི་ཡང་པོ་བྱེད་ད་བ་བ། ཡོད་མ་རེད་ད། Voice sensitive ཡོད་ཚེ་རིང་བ་ད། ཧ་གོ་ཧ་གོ། ཧ་གོ། དེ་སྡོང་པོ་ཆུང་ཆུང་ཞིག་བཏབ་བཞག་འདུག་ར། དེ་ཚོ་ལ་མིག་ལྟ་འགྲོ་ན་མ་ཤེས། ཨོ་དེ་པའིབ་ད་ནི་བཏང་བཞག་འདུག་ཆུ་ཡ། ཨོ་ཡ་ད་དེ་ཤིང་དེ་འདུག་ར། ད་དེ་ཁྱི་ལ་ཁ་ལག་བཟོ་ཡ་ཤིང་། ཨོ་ཡ་དེ་ཐག་པ་བསྟན་འདུག་ཤི་དེ་ཚེ་རིང་བ། ད་ཚེ་རིང་བ་ག་ཚོད་ཁྱེར་ཀི་ལོ་ག་ཚོད་ཁྱེར་འདུག་ཟེར། ང་ཚོ་ཀི་ལོ་20་ཙམ་ཁྱེར་འདུག་ཟེར། ཀི་ལོ་20། དེ་ཊེག་ནིག་དེ། ཏྲ་མེར་དེ་ཧུ་ན་བ་ར། མ་མི། ཉང་ཤ་ལེ། Experience person ར། ཝ་ཡེ་ཀེ་ཝ་ཡེ་ཀེ་ཝ་ཡེ་ཀེ་ཤིང་ཀྲབ་ཀྲབ་དེ་བཅད་ཇོ། ཤིང་ཀྲབ་ཀྲབ་དེ་འདྲ་བཅད་ཇོ། རྐང་པ་གི་ཨ་ལེ་ད་ལྟ་བ་བཅད་ཇོ། ཞུ་ཅིག་ཞུ་ཤུགས་ཆེན་པོ་ཡིན་པོ་ཨ། ཨལ་མོ་ཤིང་འདི་སྦོམ་པོ་འགྲོ་བཅད་ཡང་པོ་འགྲོ་ཨ་ཤིང་ཀ་ཅག་འདུག་འདུག་བཅད་སོ་ར་ཨ། ཡིན་པ་ཆ་ཤི་དེ་དེ། ཨ་ཡིན་པ་ཨ་མ་ཤིང་འགྲིག་དེ་ཤ་འདི་ག་ལ་དེ་ཐག་པ་ག་ལ་ཡ། ཨ་མ་ཤིང་ཐག་པ་ག་ལ་ཤིང་ག་མེད་ན་ཉང་སི་ཨ་མ་གི་ཡ། ཨ་ཝའི་ཤིང་ག་མེད་ན་ཉང་སི། ཨ་ཝའི་ཤིང་ག་དྲི་པ་བརྗེད་ཚར་འདུག་ཨ་ཝའི་ཤིང་ག་དང་པོ་ད་ཚེ་རིང་། ངས་ཁོ་གཉིས་གཉིས་ལ་ཨོར་དོམ་ལ་ཁ་ཅིག་ཨ་ཝའི་ཤིང་ག་མེད་ན་ཚར། མི་ནང་ངོ་འདྲ་ལས་ཇོ་ཨ་ཤིང་ག་བདག་པོ་དེ་ལས་ར་ཨ་ལས་ཇོ། ཝེ་ད་ཤིང་ག་ང་ཚོ་ཤིང་ག་ནི་ཤིང་ཨོར་ལས་ཇོ། ད་ཡོད་མ་རེད་ཤིང་སྤྲད། ད་ཡོད་མ་རེད། ཕ་རང་ཚོ་སྤྲད་ཤར་ར། ཤིང་ཕ་རང་ཚོ་སྤྲད། དེ་ཕ་ཤིང་གའི་སྒང་ལ་སྐྱེལ། ག་ནས་ཁྱོད་ད་རང་ཅག་སྐྱེལ། ཉམས་མྱོང་ཡོད་མཁན་ཉམས་མྱོང་ཡོད་མཁན་རང་རེད་ར། དེ་འདྲ་རེད་འོ་ནོ་ར། མི་རྒན་པ་ལ་འདྲ་ཡ་མ་རེད། མི་རྒན་པ་བཟོ་བ་ཞིག་ཉམས་མྱོང་དང་བྱེད་སྟངས་ཅིག་ཡོད་ར། ད་ཇུས་ཅིག་ཡོད་ར། ལས་ཀ་བྱེད་སྟངས་ཇུས། དེ་སྦྱང་དགོས་རེད་ད་འོ་ནོ་ར། གལ་ཆེན་པོ་རེད་ད་སྤུ་གུ་གཞོན་པོ་དེ་ཚོ། Included me. ད་དུང་། ཡ་ད་མི་གཅིག་རྒྱལ་པོ་བྱས། ཨོ་ཁེ། ཨོ་བའི་ཁ་ཅིག་མེད་ན་ཀྱང་། མ་ཤོད་དང་མིག་ལ་ཤོད་ཁྱོད་ཡང་བྱེད་མ་ཐུབ། ཏ་ཏ་ཏ། ཨེ་འདྲ་ཨེ་འདྲ། ཡ་ད་ཐེངས། ཨེ་འདྲ་བཤད་རྒྱུ་རེད། ངས་ལེམ་ཤོད། ཨོ་ནི་ནི་མ། ངས་ལེམ་ཤོད། ཨོ། ཆགས་སྟེ། མ་ཤི་མ་དེ། राज माता रो छे जो। ओ गाइस, यहाँ जंगल में तुम लोग को बहुत खतरा है। आपको हम लोग इतना ज़्यादा नहीं बैठ सकते यहाँ पर। हम लोग फिलहाल के लिए हम लोग यहाँ पर लकड़ी, लकड़ी। यहाँ पर लकड़ी हम लोग कलेक्ट करने के लिए आया है। अगर कोई लोग, दूसरा लोग मत आना भाई, यही जंगल में बहुत ही शेर और बहुत ही खतरनाक, खतरनाक। तो कोई भी मत आना इस जंगल में, खतरा खतरा जानवर भी होता है। अगर आपको एक बार भी पीकॉक, पीकॉक आते हैं। हम तीनों आ सकते हैं, लेकिन दूसरा नहीं आना। दूसरा नहीं आ सकता। यहाँ तो देखो गाइस, अगर इस जंगल में आपको पानी नहीं मिलने से आपको पानी पीने का तरीका। देखो गाइस, इस पत्ते के ऊपर ये जो है, मुझे लग रहा है कि ये पानी पीने का आप ये पानी पीने के लिए, you know, सही। ये एक ड्रॉप जो है, आप पी सकते हैं और इसके ऊपर मर नहीं सकते हैं। इसके ऊपर आप देख सकते हैं, ये पानी जो है, आपको कलेक्ट करके आप पी सकते हो। और जो है, इसके ऊपर, जंगल के ऊपर आपको बहुत ही खाने का चीज़ें भी मिलेगा आपको। You know, like, देख सकते हैं यहाँ पर पपाया। ये देख सकते हैं, ये देखो, ये व्हाइट वाला जो है ना, ये पॉइजन होता है गाइस। आप लोग ये जो है, आप लोग नहीं खा सकते हैं गाइस। और है ना गाइस, इस इलाका पे आप लोग भाई अच्छे से जाना चाहिए, नहीं तो आपको खतरा भी हो सकता है। लेवल पूरा अप डाउन। ये क्या बात हो गया? अभी ये उठाओ, उधर बनाते हो, फटाफट कर दो। मुंह बहुत चलाते हैं। हाँ, लेकिन काम नहीं करते, काम कम, मुंह चलाते। मुंह बोल के, बोल के, बोल के हम भी थक गया। अभी वो नीचे जाएगा, एक थोड़ा है दिखेगा हम। थोड़ा नीचे में जाओ। हम लोग हिंदी का क्या बहुत प्योर। हिंदी का क्या लस? बहुत प्योर। ओके। गाइस, किसी और के फार्म में मत आना गाइस, ये किसी और का फार्म है। मैंने ऐसे ही मतलब मजाक मजाक में बोल दिया कि गाइस, और थोड़ा तो छोटा छोटा पौधे भी लगाया है और आपको देख कर जाना चाहिए, किसी, you know, गिर जाएगा। खतरा हो सकता है। और यहाँ पर गाइस, एनाकोंडा हो सकता है, एनाकोंडा हो सकता है गाइस। और क्योंकि इतना बाल घास घास है, एनाकोंडा हो सकता है गाइस। तो हर समय पर आपको सतर्क रहना चाहिए। कहाँ से जाएगा तो फिर देखो, अभी ये है नहीं है मालूम नहीं हमको, थोड़ा डाउन है। खरे। ये वो भाई का है नहीं। ཁ་ཅིག་ཐ་ཞིང་ཁ་ཇོན་འདྲ་ག་ར། ཞིང་ཁ་ཇོན་ནི་ཟེར་ར་ད་འགྲིག་གོ་ར་མ། དེམ་འགྲིག་གོ་ར་ད། मेरे ऊपर, मेरे नीचे कैमरामैन आ रहा है गाइस। པ་ཀེམ་ར་མེན། ལབ་དེ་རེད། ཤིང་འདོག་ར་མ་མ་ག། མ་ཡི་ཝལ་དུ་དུ་རེད་མ་ཡི་དེ། ཕ་གི་ལ་ཆག་པ་ཞིག་འདུག་ཐ་ཐ་ལ། ཀོ་ན་ཀོ་ན་ལ་མ། ཨོ་མང་ཁྲེད་ཁ་ར། ཕ་ཆུ་ལས་འདུག་ད་ང་ཚོས་ནོར་པ་བརྐོ་ཡི་ཟེར་ཤིང་ལགས། ཝ་ཝ་ལ་ཡོད་འདུག་ཝེ་ད་ཁ་ཁོ་ཅིག་ཁྱེར་མར་ད་ཨེ་འདྲ་ད། ད་མི་ད་ད་ཨེ་འདྲ་ད་སྐད་ཆ་ཤིག་ཤིག་སྐད་ཆ་ཤིག Guys, बात करते करते अपना जो मेन चीज सामान है वो भूल जाते हैं। भूल गया गाइस। अभी फिर से वापस जाना पड़ेगा और यहाँ से बहुत ही दूर खतरनाक जंगल है। उसकी एक जंगल को आप पार करना पड़ेगा, फिर उसके बाद आपको ये रस्सी लेकर आना पड़ेगा। बहुत ही बड़ा टास्क है। मुश्किल है। बहुत बड़ा टास्क है वही। और वो जो है अभी बता रहे हैं दोनों और मेरे को जाना पड़ रहा है, देखो। Bye bye. ཨ་མ་ཀེ་ཨ་མ། དེ་དུ་དུ། དེ་དུ་དུ། དེ་ཞི་ན་ཁ་ཁྲེ། དེ། ད། ཨུ་ཁ། ཨུ་ཁ། ཞི་ན་ཁ་ཁྲེ་དུ། ཨ་མ་ཞར་ལ་ཐག་རིང་པོ་འགྲོ་མེད་ན་ཁྲ། ཤིང་ཡག་ག་པོར་དེ་ད་ད། ང་ཚོ་ཡེ་ཤེས་གུ་རུ་ཁྱེད་ནོ། ས་ཡི་གང་འདི་ལ་སྨྱོན་པ་འགྲོ། མ་དག་མ་ལེ་ར། ལེས་ལེས་ཇང་གར་པར་ཕྱིན་ནི་ལེས་ཏེ། ཨ་རེ་ཡ། ཨ་ཤི་ན་ཙ་ཏུ་ལ་ཅི་ཏེ་བོ་བོ་ལེ་ཨེག་ཊིང་ཕྱིན་ལེས་ཏེ། गाइस, जो हम लोग का टास्क ང་ཐོངས་ཐོངས་ཐོངས། जो हम लोग का मेन टास्क है तो यहाँ पर है। हम लोग वहाँ पर हम लोग लकड़ी इकट्ठा करके रखा था, लेकिन यहाँ देखो गाइस, यहाँ पर मेन चीज सब लकड़ी यहाँ पर है। तो हम लोग वहाँ क्यों इतना मेहनत कर रहा था? अभी तक करीब 2घंटा से लगातार हम लोग वहाँ पर काम कर रहे हैं, लेकिन मेन चीज यहाँ पर है। पता नहीं गाइस, लेकिन मुझे ये भी डर लग रहा है कि गाइस, यहाँ पर मतलब जो काम करने वाला लोग है, यहाँ पर लकड़ी इकट्ठा करके रखा है पहले से, लेकिन ये जो है, मतलब ये मतलब यूजफुल के लिए रखा होगा, वो भी हो सकता है। मालूम नहीं। लेकिन हम लोग यहाँ से ले रहे हैं गाइस। ये भाई बाद में भाई कंप्लेन आ भी सकता है गाइस, तो कुछ भी हो सकता है। I am sorry भाई, I am sorry guys. अभी इसको ऐसा तरीके से उसको रस्सी को है ना, ये दोनों जो है ऐसा करके एक्टिंग नहीं और के बाप रे कुछ। उसको अच्छी तरीके से उसको वो करना है, पहले उसको खुलाना है। उसको नट को खोल दिया मैंने और ये नट जो है, दोनों भाग जो है, वो दोनों भाग जो है, ऐसा करके उसको ऐसा करना है और इसको फैला देना है अच्छी तरीके से सिंगल वे में। और आपको ये जो है लकड़ी जो है, जो बड़ा बड़ा लकड़ी जो है आपको नीचे रखना चाहिए ताकि आपको अच्छे से དེ་ཅི་མ་ལ་ཡ་སི་ར་ཁྱེར་པའིབ་མཉམ་པོ་ལ་ཇོན་བྱེད་ཉན་ག། ठीक है, I got it. बाबू जी, बाबू जी, ये ཐག་པ་है ना, ये ཐག་པ ऐसे करेगा तो फिर लकड़ी पूरा गिर जाएगा, लो। ओके, ये ऐसे करना थोड़ा। ओ या, ओ या। हाँ, ऐसे करके फिर इधर रख दो, इधर। वो नीचे मैंने यहाँ शायद मेरा तरीका सही नहीं था। गलत हो गया। It's okay, ये मतलब हो सकता है। मेरे से बड़ा है तो एक्सपीरियंस भी ज़्यादा है, तो कोई बात नहीं। ये भी जो मेरा तरकीब भी है वो भी ठीक है वैसे भी। क्योंकि लकड़ी जो भी है ऐसे तो आना है बाद में, लास्ट में। या। ग्रिप अच्छा आएगा, इसलिए बोल रहा मम्मी। हाँ, जो भी है, मेन जो है, अब लकड़ी को अच्छी तरीके से आपको रखना चाहिए, जो भी हो। हाँ, अब ताकि भूल नहीं जाना, बाद में लेके जाएगा तो ऐसे करना। स्लिप ना हो कि जब ये बनने लग जाएगा। मेरा सब्सक्राइबर को सीख दो। इतना लंबा है, हाँ। इतना मोटा है, देखो। यहाँ पर जो लकड़ी रखा हुआ है, ये बहुत ही अच्छा लकड़ी है आग को जलाने के लिए। और देख सकते हैं गाइस, पूरा सूखा सूखा गाय, सूखा सूखा है पूरा। देखो ना गाइस, पूरा सूखा सूखा है पूरा। और ये आग के लिए, आग लगाने के लिए बहुत ही अच्छा, बहुत ही अच्छा है। और अभी हम लोग ये पूरा काम कर रही है और लकड़ी जो है ना, अभी इतना इकट्ठा हो गया गाइस। अभी हम लोग यहाँ से अभी और भी काम कर रहे हैं यहाँ और इकट्ठा कर रही है, ठीक है। और ये सब हो जाने के बाद में दिखाते हैं। 62 इयर्स ओल्ड है। खाना क्या खाता है मामा? सुबह རྩམ་པ་མེད་ཐུག་པ། རྩམ་པ་མེད་ཐུག་པ། རྩམ་པ་མེད་ཐུག་པ་में? རྩམ་པ་མེད་ཐུག་པ་बना के, हाँ। चमदू बनाता है। ओ, इसलिए उसका अंदर में थोड़ा घी और थोड़ा, क्या बोलते हैं? छुरा, छुरा, छुरा। अच्छा, छुरा। छुरा शिपशी। ओ, ओ, ओ। ओ, ये डाल के, हाँ। फिर घुमा, घुमा, घुमा के, घुमा, घुमा, फिर पिएगा। हाँ। हाँ, इससे ताकत मिलता है। या। ओ। सुबह नाश्ता। नाइस। ओके। मुमटा, मुमटा नहीं, हाँ। नहीं खाता हम। क्या पा खाता है? ओ। ये भी देखो, हाँ। ये मिर्चा का आटा, अच्छा। रोटी। ओ, ये बहुत अच्छा होता है। थोड़ा मिक्स करके, फिर बना करके, फिर खाना। ओ। སྒོ་ང་दो, हाँ। अंडा दो खाना। वाओ। फिर बाद में उसको साला बना के खाना। वाओ। ताकत होता है। हाँ, बहुत अच्छा है। खाने से देखो गाइस। नहीं होते, रोज जाना पड़ता है जिम। हाँ, हाँ। अच्छा। सुबह 5 बजे को उठ के साइकिल चलाता है। ओ। या। या। साइकिल चलाता है सर। ཨ་མ་ཧམ་དུས་ཀྱི་बहुत ལག་ཁ་ལོར་གཟུགས་པོ་ཚོ་དཔེ་ཡག་པོ་ཡོད་རེད། ཁ་ཆེ་ལབ་ན་རྣམ་པ་ཚོ་ལས་ཀ་བྱེད་བསྡད་འོ་ར། མི་ལས་ཀ་བྱེད་བསྡད་མཁན་དེ་གཟུགས་པོ་ག་དུས་ནས་ཀྱི་ཁ་ལོ་འོ་ར་ཡག་པོ་བསྡད་ཀྱི་འདུག་ན་ཚ་ཡིན་ནའི་ཉུང་བ། ག་རེ་ཡིན་ནའི་གི་གཟུགས་པོ་མེན་ཊེ་ནན་ཡག་པོ་བསྡད་ཀྱི་འདུག་དེ་བསྡད་ན་མི་གཟུགས་པོ་ཉོབ་ཏོ་ཆགས་འགྲོ་འདུག་འོན་ཏེ་རེད་གའི་སི། ཨ་མ་ཕྲུ་གུ་པོས་ལས་ཀ་བྱེད་ཅིག་ནང་ལ་ཅིག་དེང་མར་ཡོད་ཅིག་བྱེད་ཅིག་པ་དེར་ནང་ལ་སླེབས་ན་ཅིག་རྩྭ་འཐུ་བའི་འགྲོ་ད་ཚ་ཤིང་གཙང་མ་བཟོ་ཡ་ད་ཨ་ནི་ཅིག་ཁ་ཡིན་ནའི་ལས་ཀ་བྱེད་དེ་གིར་ཡོད་འོ་དེ་གི་ད་གཟུགས་པོ་མཛུབ་པས་ཡང་པོ་ཨ་ནི་རྣམ་པ་ཚོ་གཞས་འཁྲབ་པས་ནི་ཧ་གོ་གི་རེད། ད་གཞས་ག་འདྲ་འཁྲབ་ཀྱི་ཡོད་མེད། ཨ་ནི་དེ་ཨ་ར་རེད་དེ། ཤིང་གཉིས་ཆ་གྲ་སྒྲིག་ཆ་ཚར་སོང་། ཤིང་གཉིས་ཆ་བསྡམས་ཚར་སོང་། ད་དེ་ད་སྐྱ་ཡ་ཡིན། ག་ལེ་ག་ལེ་ཁྱེར། ལག་པ་གོ་འཛུལ་སོང་། འདི་ལག་པ་ན་རྒྱུ། ཨེ་འདྲ་ཏའིཊ་འདུག་ར། ལག་པ་གོ་འཛུལ་སོང་། འཛུལ་རེད། དེ་དུས་ལུག་ལུག་བཏང་དེ་ཕ་ནས། ཨོ་འདི་ཐག་པ། ཏིས་ཁུ་ཐག་པ། ཨོ་ཁེ། ཡ་དེ་ཁུ་ཤི། ཏིས་ཁུ་དེ་བ་ནང་ལ་འཛུལ་སོང་ཁྱེད་རང་སྐེད་པ་ནང་། ད་དུས་ད་དུས་ད་སྐྱག་མ་རེད། ཨ་མ་ཁ་ཐུག་རྒྱུག་ལོ། སྐྱག་མ་རེད། ཨ་མ་ཁ་ཐུག་རྒྱུག་ལོ། ད་སྐྱག་མ་རེད། इस तरीके से आपको उठाना है गाइस। पहले आपको इसी ये लूप जो है, आप उसके अंदर हाथ जो है, बायां हाथ जो है, आपको उसके अंदर डालना। ཁ་ཆེ་སའི་དེ་ནང་ལ་ལག་པ་བརྒྱུད། མ་དེ་དེ་ལ་སལ་མ་དེ་ཀུ། ཨོ་དེ། और ऐसा तरीके से आपको कंफर्टेबल और इसके अंदर भी आप दूसरा हाथ, दाहिने हाथ जो है इसके अंदर डाल दो। ད་དེ་དེ་རིང་ངས་འཐེན་ཡར། ये दोनों हाथ जो है इसके ऊपर, एक जो है यहाँ रख दो, एक जो है यहाँ रख दो। और आपको उठो, उठो, उठो। ऐसे तरीके से उठना है। ཁྱེད་མོ་མིག་ཟུག་གི་ད་མ། ཕར་རྒྱུག་མ་འདུག་རྒྱུག་རྒྱུག་ད་ཨ་མ་རྒྱུག་རྒྱུག་ད། ऐ सिया, ऐ भूल ना जाना। འདི་ག་ལ་མ་ལེམ་ལ་རྐང་པ་ཨོ་ཁེ། དེ་ཡོད་དེ་དེ་ད། གང་ལ་ཤིང་ཇི་ཡ་མོ་དེ་ངས་ཁྱེར་ཤོག་ར། ཧ་ཧ་གུ་གུར་ད་ཡ་ཡ་འདུག་ར་ཨ་ནི་ཇི་དུ་དེ་ལི་གི་རེད་ནས། ལེས་པ་ཆེ་ནི་ང་ཚོ་ཏེས་པ་ཆེ་ནི་ང་ཚོ། གད་མོ་ཚེ་ཚེ་ཆེ། ང་འདི་ཁར་རྒྱུར་ད་ཁར་རྒྱུ། མོ་རྒྱན་ཧོ། ལ་ཁ་ཡ་མེད་རེད། ཅི་མེ་ལ་གི་ཤིང་ཅི་ཁྱེར་ར་ཙོའི་ལ་ཁྱེར་རྒྱུ་ལང་ག་ལ། དེ་ཨ་ཁུ་བའི་གི་ཞིང་ཁ་ལ་ཡིན་ན་ནི་ཡག་པོ་རེད་དོ། མི་ཞིང་ཁ་མེད་ན། དེ་རིང་ཤིང་དེ་ཁྱི་འདུག་སུས་ཀྱི་ཁ་ཆེ་ཞིང་ཁ་མེད་ཧ་གོ་གི་མི་འདུག་ཡིན་པ་ཤོག་ཨ་ཁུ་བའི་གི་ཞིང་ཁ་ཡིན་པ་ཤོག་ལ་ཧ། ཨ་ལ་སོ། ད་ང་ད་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 ཚེ་འགྲོ་ག་གི་དེ་གནས་ཚ་སོ་བྱས། སོ་སོ་ཉག་ཆ་འགྲོ། ད་དེ་ཚེ་འགྲོ་ག་ར་འདི་ཇུ་དུ་བྱས་ཡོད་རེད་སམ། དེ་སྐམ་པ་དེ་དེ་ཡང་ང་ཡོད་རེད། བབ་ན་ཡང་ཡ་ཁྱོད་ག་ལས་མེད་ད། སེཊ་བཟོས་ག་ལས་མེད། ངས་ང་ཤུགས་ཀྱིས་འདུག་ཡ་ཆེད་དུ་ཚོ། ཡ་ཤིང་། ཤིང་ཚང་མ་ཀ་ལེག་བྱས་ཚར་ཡིན། ཨ་བི་ཐང་འདི་འདི་པི་ཉ་ཧུ་མོ་ཁྱེར་རེད་ཡ། ཨ་ནི་ང་ཚོ་འདི་ནས་མར་ནང་ལ་འགྲོ་ཡ་ཡིན། ནང་ཐོན་འགྲོ་ཡ་ཡིན། ཨ་འདུག་ओ अभी हम लोग निकल रही है कार में। ये जो है ना, ये साइड में लग जाएगा। इसी तरीके से आपको, इसी तरीके से आपको निकलना है। और ཨའུ་བའི་གི་ཞིང་ཁ་ཡིན་ན་ཚོ་ཆེ་ན་ཨའི་སུ་ནོ་དུ་མ་ད་ཨའི་བའི་ཨ་ཇུ་བའི་ཨའུ་བའི་ཨ་ཇུ་བའི་ལ་ཨའུ་བའི། ཐུགས་རྗེ་གནང་ས། དེ་གེ་ཊི་གེ་ཊི་དེ་ཡག་པོ་རྒྱག་ར། ཨོ་ཁེ། ཀོ་བ་ཞིག་བསྡམས་ཤག་ཨོ་ཁེ། ཨ་མ་ཀོ་བ་བསྡམས་བསྡད་འདུག་ང་རང་གི་ལུང་པའི་སྐད་ཡོད་ན་མེད་ན་དེ་གཅིག་བཏང་བཞག་གོ་ར། ཚེ་རིང་མོ་ཡ་ཨ་ཅི་སུ། ཐ་རང་ནང་ནས་ཡོང་ཡ་ཨེ་ཧོ་ན། ཐག་པ་ད་ཁྱི་ཤ་ལོ། ལ་ལ་ཞུས་པའི་གཅིག་བྱས། ལ་ལ་ཞུས་པའི་གཉིས་བྱས། སྤུ་གུ་གཉིས་ཆ་མྱངས་མྱངས་ས། ཤར་རྒྱག་ཡོང་གི་ཟེར་ར། ངས་ཕ་ཁྱི་ས། ཨའུ་བའི་ཤར་རྒྱག་འགྲོ་འདུག་ས་དེ་ནི་མ་ཡོ། ཨ་ནི་ཨ་མ་གི་ཞིང་ཁ་ཁ་ཐུག་མཐོང་དེ་གི་ར་དེ་ནི་མ་ལང་ཀ་ཆ་ག་ལས་ར་ཨ་མ་དྲན་པ་བརྗེད་ཤག་ཨའུ་བའི་དེ་ནི་མ་ག་བ་འགྲོ་གི་ཡོད་ས་མེད་ཅོ་ཨའུ་བའི། ཁ་ཐུག་འགྲོ་འདུག་ས་ཨ་མ་ཡ། ཁ་ཐུག་ལེར་ད་ཡ་ད་དེ་ནི་མ་ཀོན་ཕིའུ་སི་ཆ་ཡ་ཇོ་ཨའུ་བའི་ཞིང་ཁ་ཚེ་དེ། ཨ་མ་ཉེ་མ་རོ། ཨ་མ་རོམ་ད་ཐག་ཆེ། ཡ་ལེབ། ཨ་ཅག་ཀ་མ་ཆུ་གི་ངུ་ནི་ནི་དེ། ཡ་ལེབ་ད་ནམ་ས་ད་ཉ་ག་འགྲོ་ད། ན་ཨ་ཅག་ཀ་མ་ད་ལག་པ་གཡོན་མ་དེ་ག་ཨ་ད་ཟོ་ར་ཨིན་དེ་མགྱོགས་པོ་རྒྱག་གི་རེད་ཀེ། ང་ལག་པ་གཡས་པ་ལས་ཀེ་ལག་པ་གཡོན་མ་མགྱོགས་པ་ཡ་རེད། ཨ་ལེ། ཨ་རྩ་གཅིག་ནས་ཕྱིན་དེ་ནས་ཁུར་པ་རྒྱབ་ཤི་མ་ཤི། ཁོང་ཚོས་རྩ་འདི་འདི་ཡག་ག་འདི་འདི་ཡག་ག་ལབ་ཤི་མ་ཤི། ངས་རོ། ཁྱི་ག་ལ་ག་ལ། ཁྱེད་ལས། ཉང་ཡ་ཅིག་ལས། ཁྱེད་ལས། ངས་རྒྱུག་ད་ད་རའིཊ་ལ་ད་ད། ཞིང་ཁ་སྦྱིན་བདག་ཞིང་ཁ་སྦྱིན་བདག་སླེབས་འདུག་ཨ་ནི། ཤིང་། དང་པོ་དང་པོ། དང་པོ་དང་པོ་ཡ་ཤིང་ཐང་ཅི་མི་འདུག་ག་རེ་ཤིང་ལ་བ་ཙམ་ཞིག་ཡ། ཝ་ཝ་ལ་ད་ཅི། དེ། ཤིང་པོ་མང་ཆེ་འདུག་ང་ཚོ་ང་ཚོ་ཤིང་གི་བདག་པོ། ཨོ་བའི། དེ་ནས་ཤང་ས་མ་རེད། དེ་ནི་མ་འགྲོ། ཤོང་པོ་རེད་ཚེ་རིང་བ། ཤང་ས་མ་རེད། ཤོང་པོ་རེད་ཨ། དེ་ང་ཚོ་ཤིང་གི་སྦྱིན་བདག་ཞིང་ཁ་སྦྱིན་བདག་དེ། ཡེ་ཡ་ཨོ་བའི་ཐུགས་རྗེ་གནང་། དེ་ཁྱི་ཨོ་བའི་ཁྱི་དེ་ཆེ་དེ་ཤི། ད་དེ་དེ་མ་ཤོང་གོ་ར། ཤོང་གོ། ཨོ་ད་དེ་མ་ཡ། སྐྱིད་དེ། इसी तरीके से जाना है हम लोग को। इसी तरीके से हम लोग को जाना है। ཐག་པ་བརྫངས་སོ། ད་དུ་རུང་འདི་ཤ་ཁེངས་མི་འདུག་ཨ་ཁེ་ས་མ། ཨོ་ཨོ་བའི་ཐུགས་རྗེ་གནང་། ཨོ་ཆེ་རེད་ས་རྒྱུ་ས་ག་དུ་འགྲོ་ན། ཀེམ་ནང་ལོགས་ལ་སླེབས་སོ། Come, come on. Shaktiman, Shaktiman. Hello. ནང་ལོགས་སླེབས་སོ་ད་དེ། ཨོ་ཡ། དེ་ལ་ལིམ་བུ་སྡོང་པོ་བརྗོད་ར། ག་ལེ་ག་ལེ་ག་ལེ་ག་ལེ། ག་ལེ་ག་ལེ། ག་ལེ་ག་ལེ། आपको नीचे लकड़ी नीचे उतारते समय आपको आपका ध्यान करना, ध्यान रहना पड़ेगा। आपको बाएं वाला पाँव जो है आपको लीनिंग पोजीशन में रखना है। इसी तरीके से। और ऐसे तरीके से आपको नीचे ऐसे झुक जाना है और ऐसा रख देना है ताकि आपको झटके ना लगे। ཨོ། ཉང་སོ་ལེ་ད། འདི་ལ་ང་ཚོ་ཁྱི་ཁ་ལག་བཟོ་དགོས་རེད། ཨ་ནི་ཤིང་འདི་ག་མང་པོ་ང་ཚོ་ཞིང་ཁ་ཐག་རིང་པོ་ནས་ང་ཚོ་ཞིང་ཁ་ནས་དབོར་ནས་དེ་ད་འདི་ག་ཐག་ལས་རེད་ཡ། ད་ཁྱི་ཁ་ལག་བཟོ་ཡ་རེད། ཤིང་མེ་དཔེ་ཡག་པོ་འབར་གི་འདུག་ནོ་ར། དཔེ་ཡག་པོ་འབར་གི་འདུག་ཡ། པོ་ར་ཕར་ལ་བརྩི་གི་ཡིན། པོ་ར་སའིཌ་ལ་ཡག་པོ་བྱས་ནས་ཡ། དེ་གོམ་པ་རྒྱག་ས་ཡོད་རྒྱུ་རོ་ཞིག་ད། ཤིང་པོ་ར་བརྩིགས་ཚར་སོང་། གའི་སི། ལམ་ཁ་ང་ཤིང་རག་གི་མེད་ང་ཚོ། ར། ཉི་མ་ཉི་མ་ཁ་ལ་གེས་མེད་དུས་ནས། ཤིང་ནགས་ཀྱི་ལས་ཀའི་འགྲོ་གི་འགྲོ་གི་ཡོད་ད་ཤིང་། ར་ཤིང་ནགས་ཀྱི་ལ་འགྲོ་གི་འགྲོ་ཤིང་མ་ར། ད་ཨ་ན་མི་པོ་ར་ཤིང་ལ་འདི་བྱེད་ངེས་མི་འདུག་ཤིང་པོ་ར་ཡ་ཡོད་མང་པོ་ལྷག་གི་འདུག་ཤིང་གི་བེད་སྤྱོད་བཏང་མི་འདུག་དངོས་གནས་བྱས་ན་ཁ་ལག་ཤིང་གི་བཟོས་ན་ཡག་ག་ད་ཡོད་རེད། བཅུད་ཡག་ག་རེད། ད་མ་ཟ་མ་ཟ་བྱེད་ར། ད་དེ་དོ་བ་དེ་དྲི་མ་ཁ་གི་རེད་ལབ་གོ་ར། གཞན་པ་དངོས་གནས་བྱས་ན། ཁ་ལག་སྔོན་མ་ནས་ཨིན་དྲ་རང་རེད། དོ་བ་དཀྱིལ་ལ་ཁ་ལག་བཟོས་ནས་ཟ་ནས་བསྡད་གོ་ར་ང་ཚོ། ར། སྐྱིད་པ་ཡོད་རེད། ད་ཕའི་ནལ་ལི་ང་ཚོ་ནང་སླེབས་ཚར་ཡིན། ཤིང་པོ་ར་བསྒྲིགས་ཚར། པོ་ར་ཕྱིས་ཚར་ར། ཨ་ནི་བརྙན་ཐུང་རྒྱུན་རིང་པོ་རྒྱུན་རིང་པོ་བཟོས་ར་མ་སི་ར་ཡ། ཚང་མ་ལོ་ལ་དགོངས་དག་ལབ་ཡིན། ད་ད་ལྟ་ད་བརྙན་ཐུང་མུ་མཐུད་ནས་སླེབས་རེད། ཚང་མ་ལོ་བརྙན་ཐུང་ལ་དཔེ་དགའ་བོ་བྱེད་ཀྱི་འདུག་ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡིན། ད་མུ་མཐུད་ནས་དགའ་བོ་བྱེད་རོགས་གནང་ངའི་བརྙན་ཐུང་ལ། ཨ་ནི་འདུག་བྱས་ནས། ཉ་མ་འདི་ད་ཏིས་ཅིག་གཙང་མ་བཟོས་ཏིས་གད་རོ་ཆགས་ཏིས་ཆགས་བསྡད་ཤག་ད་ང་ཚོ་དེ་བརྙན་ཐུང་འདི་ག་བྱས་ཡིན། ད་བརྙན་ཐུང་མུ་མཐུད་ནས་སླེབས་རེད་རྣམ་པ་ཚོ། དེ་རང་ཡིན། ཇེ་ཧིན། བོད་རྒྱལ་ལོ། བོད་རྒྱལ་ལོ།